ཡར་འབྲོག་གཡུ་མཚོའི་འགྲམ་དུ་ཡོད་པའི་སྣ་དཀར་རྩེ་རྫོང་། ཡར་འབྲོག་ཞུ་ཡག་གི་ཐ་སྙད་དེ་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་མཆོག་གིས་ཁོ་རང་གི་རུ་དེ་གྱད་ཕྱེ་བའི་དུས་སུ་ཡིན་ན་གཡོ་རུའི་ནང་དུ་ཡར་འབྲོག་རྣམ་གསུམ་ཞུ་ཡག་གི་མཚན་དེ་ཆེས་དང་ཐོག་ནས་ཡོད་པ་དེ་འདྲ་ཞིག་རེད། ཕྱིས་སུ་ཡིན་ན་ས་སྐྱའི་སྲིད་དབང་གི་དུས་སུ་ཡིན་ན། གནས་དེ་ཡང་ཡིན་ན་ཡར་འབྲོག་གི་ཁྲི་དཔོན་བྱས་བྱས་ཡིན་ན་ལྷོ་བྲག་ཚུན་ཆད་དང་གམ་པ་ལའི་ཚུན་ཆད་དེ་ཡང་ཡིན་ན་སྟག་ལུང་ཐང་ཡར་འབྲོག་ལ་ཁྲི་སྐོར་གཅིག་བརྩིས་བྱས་ཡིན་ན་ཕོ་བྲང་ཅིག་བཞེངས་པ་རེད། ད་སྐབས་དེ་དུས་ཀྱི་ས་ཡུལ་དེ་ཡིན་ན་སྟག་ལུང་ཞུ་ཡ་དེ་ཡང་ཡིན་ན་ཁྲི་དཔོན་གྱི་བཞུགས་ཁང་དེ་འདྲ་ཡོད་པ་རེད་འདུག་སྐབས་དེ་དུས་ཁྲི་སྐོར་ཞུས་པ་ཡིན་ནའི་ཐེམ་གྲངས་ཡིན་ན་750་ཡོད་པ་དང་མི་གྲངས་ལ་ཡིན་ན་4500་ཡོད་པ་དེ་འདྲ་ཡིན་ན་ལོ་རྒྱུས་ཀྱི་དཔེ་ཆའི་ནང་ལ་ཡིན་ན་ཤིན་ཏུ་ནས་གསལ་པོ་གསལ་བསྡད་ཡོད་རེད། ཕྱིས་སུ། ཕག་གྲུའི་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་མཆོག་གིས་ས་སྐྱའི་སྲིད་དབང་དེ་གཏོར་བྱས་ཕག་གྲུའི་སྲིད་དབང་དེ་བཙུགས་བྱས་ཡིན་ན་ཁོ་རང་གི་དབུས་གཙང་དུ་ཡིན་ན། རྫོང་ཆེན་13་ཞུ་ཡག་གི་རྫོང་ཆེན་13་བརྒྱབ་པའི་ནང་གི་སྣ་དཀར་རྩེ་རྫོང་དེ་ཡིན་ན། སྐབས་དེ་དུས་བྱུང་འདུག་དུས་ནས་བྱས་བྱས་ཡིན་ན་ཡར་འབྲོག་གཡས་གཡོན་གྱི་སྣ་དཀར་རྩེ་རྫོང་གིས་དོ་དམ་བྱེད་ཡག་གི་དོན་དེ་འདྲ་བྱུང་འདུག་ད་ཁྱིམ་གཞིས་འདི་ནས་ཡིན་ན་ལོ་རྒྱུས་ཐོག་ཏུ་སྙན་གྲགས་ཆེ་བའི་མི་སྣ་ཤིན་ཏུ་མང་པོ་བྱུང་ཡོད་རེད་ལ། དེའི་ནང་ནས་དཔེ་མཚོན་རང་བཞིན་ཅན་དེ་ཡིན་ན། དང་པོ་དེ་ས་སྐྱའི་དཔོན་དྲག་ཤུགས་ཅན་ཨག་གླིང་ཞུ་བ་ཁོ་རང་གི་འཁྲུངས་གནས་དང་། གཉིས་པ་དེ་ཡིན་ན་རྒྱལ་བ་ལྔ་པ་ཆེན་པོའི་ཡུམ་ཁྲི་ལྕམ་ཀུན་དགའ་ལྷ་མཛེས་མཆོག་ཡིན་ན། ཁོ་རང་ཡིན་ནའི་ཁྱིམ་གཞིས་འདི་ནས་འཁྲུངས་རྗེས་ཕྱིས་སུ་འཕྱོངས་རྒྱས་སུ་བག་མ་ལ་ཕེབས་པ་དེ་འདྲ་རེད། བྱས་ཙང་སྣ་དཀར་རྩེ་རྫོང་ཞུ་ཡ་དེ་ཡིན་ན་ད་དུས་རིམ་མི་འདྲ་བ་གཉིས་ཀྱི་བརྒྱུད་བྱས་ཡིན་ན་སྣ་དཀར་རྩེ་རྫོང་དེ་ཆགས་འདུག་ད་ལྟ་ཡིན་ནའི་སྣ་དཀར་རྩེ་གི་ད་སྔོན་མའི་གྱང་ཤུལ་དེ་ཡིན་ན་རྫོང་གི་འཁྲིས་རང་དེ་ཤིན་ཏུ་གསལ་པོ་བྱས་བྱས་མཇལ་རྒྱུ་འདུག་ཏག་ཏག་སྣ་དཀར་རྩེ་རྫོང་ནས་འདིའི་རྒྱབ་ཕྱོགས་སུ་ཤར་ཕེབས་པའི་སོགས་ཡིན་ན། གོང་ལ་ཞུས་པ་ནང་བཞིན་བོད་ཀྱི་གངས་ཆེན་བཞི་ཡི་གྲས། གནོད་སྦྱིན་གྱི་གངས་གནོད་སྦྱིན་གང་བ་བཟང་པོའི་གངས་རི་འདི་མཇལ་ཐུབ།